ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། ད་ཆོ་འཕྲུལ་ཟླ་བའི་དེ་ནས་ད་དུས་ཆེན་གྱི་ངོ་སྤྲོད་ཀྱི་ནང་ན། ཁ་སང་དེ་ནས་སྔོན་མ་དེ་ཚོའི་ནང་ལ་ཚེས་པ་1་ནས་ཚེས་པ་4འི་བར་དུ་ཆོ་འཕྲུལ་མཛད་པ་ག་རེ་ག་རེ་སྟོན་གནང་ཡོད་མེད་དེ་ཞུས་ཟིན་པ་ཡིན། ད་དེ་རིང་ཚེས་པ་5་ནས་མར་ཞུ་བ་ཡིན། ད་ཚེས་པ་5འི་གི་དེ་ནས་ཆོ་འཕྲུལ་གྱི་མཛད་པ་ག་རེ་སྟོན་པ་རེད་ཟེར་དེའི་གི་ད་དེ་ནས་མཛད་པའི་སྡོམ་དེ་ལ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་དེ་ནས་དེ་འདྲ་ཅིག་གསུངས་གནང་བཞག་ཚེས་ལྔ་ཚངས་བྱིན་གྱིས་ནི་མཆོད་པའི་ཚེ། ཞལ་གྱི་སྒོ་ནས་གསེར་མདོག་འོད་ཟེར་འཕྲོ། འོད་དེས་རེག་པས་སྒྲིབ་པ་རྣམས་དང་བྲལ། ལུས་སེམས་བདེ་ལ་འགོད་མཛད་ཕྱག་འཚལ་ལོ། དེ་གསུངས་ཚུལ་དུ་མ་ད་འདི་སྡོམ་དེ་རེད། ད་འདི་གི་ཚིགས་བཅད་འདི་གི་དོན་དག་དེ་མར་གསུངས་ཡོང་དུས་དེ་ནས་ཚེས་པ་5་ལ་དེ་ནས་ད་ཁ་སང་སྔོན་ལ་ཞུས་པ་ནང་བཞིན་དེ་ནས་ད་ཉི་མ་རེ་རེ་ད་སྦྱིན་བདག་མི་འདྲ་བ་རེ་རེ་ད་དེ་རིང་རྒྱལ་པོ་དེ་རིང་གི་དེ་ནི་ཚེས་པ་5འི་གི་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོ་འཕྲུལ་གྱི་མཛད་པ་སྟོན་སའི་གི་སྐབས་དེ་ལ་དེ་ནས་སངས་རྒྱས་ཀྱི་སྦྱིན་བདག་གནང་མཁན་དེ་རྒྱལ་པོ་ཚངས་བྱིན། རྒྱལ་པོ་ཚངས་བྱིན་གྱིས་དེ་ནས་གདན་འདྲེན་ཞུས། དེ་ནས་མཆོད་པ་ཕུལ། དེ་ནས་སངས་རྒྱས་ལ་མཆོད་པ་ཕུལ་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོ་འཕྲུལ་ག་རེ་སྟོན་གནང་བ་རེད་ཟེར་ན། དེ་རིང་ཚེས་པ་5་ལ་བཅོམ་ལྡན་འདས་ཀྱིས་ཞལ་གྱི་སྒོ་ནས་གསེར་གྱི་ཁ་དོག་ལྟ་བུའི་འོད་ཟེར་བཀྱེ་ནས། སངས་རྒྱས་ཀྱིས་དེ་ནས་ད་ཞལ་རས་དེ་ལ་དེ་ནས་ཅིག་འོད་ཟེར་གསེར་གྱི་ཁ་དོག་ལྟ་བུའི་འོད་ཟེར་ཅིག་འཕྲོས། འོད་ཟེར་དེ་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་རེད་ད། ད་དཔེར་ན། གླིང་བཞི་རི་རབ་དང་བཅས་པ་ད་འཇིག་རྟེན་གྱི་ཁམས་འདི་ལ་གཅིག་ཏུ་བརྩིས་ནས་སྟོང་གཅིག་ལ་དེ་ནི་སྟོང་དང་པོ་ལ་གོ་བ་རེད་བ། ད་དེ་སྟོང་གཅིག་ཆ་ཚང་དེ་ཡང་བསྐྱར་རེ་རེ་ནས་བརྩིས་པའི་སྟོང་གཅིག་ལ་སྟོང་གཉིས། སྟོང་གཉིས་ཀྱི་དེ་ནི་འཇིག་རྟེན་གྱི་ཁམས་ཟེར་ཡ་དང་། དེའི་སྟོང་གཅིག་དེ་ཡང་བསྐྱར་དེ་ནི་སྟོང་གཅིག་ལ་ཕར་བརྩིས་ན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ལ་ཡང་སྦྱོར་བ་དང་། འོ་ད་འོ་དེ་དེ་ལྟ་བུའི་འཇིག་རྟེན་གྱི་ཁམས་ཐམས་ཅད་ཀུན་ཏུ་སྣང་བར་བྱེད། ད་དཔེ། ང་རང་ཚོ་གི་ད་བསམ་བརྗོད་ཀྱི་ཡུལ་ལས་འདས་པ་འདྲ་བོ་རེད་ད། དེ་ལྟ་བུའི་འཇིག་རྟེན་གྱི་ཁམས་དེ་སངས་རྒྱས་ཀྱི་འོད་ཟེར་དེ་གིས་དེ་ནི། འཇིག་རྟེན་གྱི་ཁམས་དེ་ཅིག་ཀུན་ནས་སྣང་བར་བྱས་ཏེ། འོད་ཟེར་དེ་ལ་དེ་ནི། འོད་ཟེར་དེ་ཕོག་པའི་སེམས་ཅན་ཐམས་ཅད། དེ་ནི་དུག་གསུམ་ཟེར་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ག་ནང་བཞིན་དེ་ནི་ད་སྒྲིབ་པ་ལྔ་ཟེར། སྒྲིབ་པ་ལྔ་ལབ་ཡ་དེ་ལ་དེ་ནི་རྒོད་པ་དང་འགྱོད་པ། དེ་ག་ནང་བཞིན་ནི་གནོད་སེམས། རྨུགས་པ་དང་གཉིད། འདོད་པ་ལ་འདུན་པའི་དེ་ནི་འདོད་ཆགས། དེ་ག་ནང་བཞིན་དེ་ནི་ཐེ་ཚོམ་ལབ་ནི་ད། སྒྲིབ་པ་ལྔ་ལབ་ཡ་ཅིག་ཡོད་རེད་བ་ད། སྐབས་དེ་དེ་ནི་ཅིག་དགེ་བའི། དགེ་སྦྱོར་གོང་འཕེལ་དུ་འགྲོ་མཁན་ལ་སྒྲིབ་པར་བྱེད་མཁན་གྱི་སྒྲིབ་པ་ལྔ་ཞུ་ན་འདྲ། ད་ཅིག་གསུང་ཚུལ་ཅིག་དང་མང་པོ་ཡོད་རེད་ད། ཡིན་ན་ཡང་སྐབས་དེ་སྒྲིབ་པ་ལྔ་པོ་དེ། དེ་དག་དང་དེ་ནི། ད་འོད་ཟེར་གྱིས་རེག་པའི་སེམས་ཅན་ཐམས་ཅད་དུག་གསུམ་གྱི་དུག་གསུམ་དང་བྲལ། དུག་གསུམ་དང་དེ་ནི་སྒྲིབ་པ་ལྔ་དང་བྲལ་ཏེ། བྲལ་ནས་གསུངས་པ་རེད་ད། ལུས་དང་སེམས་རབ་ཏུ་བདེ་བ། བདེ་བ་ནི་འཇིག་རྟེན། བསམ་གཏན་གསུམ་པ། ད་བསམ་གཏན་གསུམ་པའི་མངོན་ཤེས་ཐོབ་ཡོང་དུས་ཙ་ནི་ཅིག་བདེ་བ་ཁྱད་པར་ཅན་ཅིག་སྐྱེ་རྒྱུ་ཡོད་རེད་ད། འོ་དེ་ག་ནང་བཞིན་གྱི་དེ་ནི། ད་དེ་འོད་ཟེར་དེ་གིས་རེག་པའི་སེམས་ཅན་ཐམས་ཅད་དུག་གསུམ་དང་བྲལ། སྒྲིབ་པ་ལྔ་དང་བྲལ་ནས། དེ་ནི་ཅིག་བསམ་གཏན་གྱི་བདེ་བས་ཀྱི་དེ། ད་ཚིམ་པ་ནང་བཞིན་ཅིག་འོ་དེ་ནས་ཅིག་དེ་ནི་ཆོ་འཕྲུལ་བསྟན་གནང་བ་རེད། དེ་ག་ནང་བཞིན་འོད་ཟེར་དེ་ལ་རེག་པའི་སེམས་ཅན་ད་དཔེར་ན་དམྱལ་བ་ལ་གནས་པའི་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་གནས་པ་ཚང་མ་ཡང་ཅིག་ངན་སོང་ངན་འགྲོའི་ནང་ནས་ཐར་ཏེ། དེ་ནི་བདེ་འགྲོའི་མཐོ་རིས་ལྷ་མིའི་གོ་འཕང་ཐོབ་ཡ་ལ་སོགས་པ་འདི་འདྲ་གི་ས་ལ་འགོད་པ་དང་། ད་སངས་རྒྱས་ཀྱིས་དེ་ལྟ་བུའི་དེ་ནས་ཅིག་ཆོ་འཕྲུལ་བསྟན་གནང་ནས། དེ་ནས་སངས་རྒྱས་ཀྱིས་ད་དེ་ཚེ་དེའི་དུས་ན་ཡོད་མཁན་གྱི་ད་འཁོར་མང་པོ་སངས་རྒྱས་ཀྱི་ཡོན་ཏན་ལ་དད་པ་དང་མོས་པ་བྱས་ནས་སངས་རྒྱས་ཀྱི་ཆོས་བསྟན་ནས། ཁ་ཅིག་དེ་ནས་བླ་ན་མེད་པའི་བྱང་ཆུབ། ཉན་ཐོས་ཀྱི་བྱང་ཆུབ། རང་རྒྱལ་གྱི་བྱང་ཆུབ་ཙམ་མ་ཡིན་པ་དེ་ནི་བླ་ན་མེད་པའི་དེ་ད་གོང་ན་མེད་མཁན་གྱི་བྱང་ཆུབ། དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེ་བྱང་ཆུབ་ཀྱི་སེམས་སྐྱེ་ཡ་འབྱུང་བ་རེད། ཁ་ཅིག་དེ་ནི་ད་ངན་སོང་ངན་འགྲོའི་གནས་ནས་ལྟུང་ནས་བདེ་འགྲོ་མཐོ་རིས་ལྷ་མིའི་གོ་འཕང་ཐོབ་ཡ། མངོན་མཐོ་ལ་གོ་ར་ད་མངོན་པར་མཐོ་བ། ངན་སོང་ངན་འགྲོའི་གནས་ལ་དེ་ནི་མངོན་པར་མཐོ་བའི་དེ་ནི་ཅིག་ལྷ་དང་མིའི་གོ་འཕང་ཐོབ་ཡ། ཁ་ཅིག་ལ་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་སྐྱེ་ཡ། བསོད་ནམས་ཀྱི་ཚོགས་ལབ་མཁན་དེ་དེ་ནི་ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་བསོད་ནམས་དེ་ལ་བསོད་ནམས་ཀྱི་ཚོགས་དང་། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཞུ་ན་ད་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་དེ་ནི་ཡེ་ཤེས་ཀྱི་ཚོགས་རེད་བ་ད། འོ་དེ་ལྟ་བུའི་དེ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་སྐྱེས་པ་དེ་ནི་ད་ཁྲི་ཕྲག་འབུམ་ཕྲག་མང་པོ་དེ་ནི་འབྱུང་བ་རེད། སངས་རྒྱས་ཀྱིས་དེ་ནི་ཅིག་དེ་ལྟ་བུའི་ཆོ་འཕྲུལ་དེ་ནི་སེམས་ཅན་ སྐྱེ་འགྲོ་གྲངས་མེད་པ། ད་ཚད་མེད་པ་ནི་སྨིན་གྲོལ་གྱི་ལམ་ལ་འགོད་པར་མཛད་པ་རེད། ད་དེ་ལྟ་བུ་དེ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ཚེས་པ་6་གི་ཆོ་འཕྲུལ་གྱི་མཛད་པའི་སྐོར་དེ་འདི་འདྲ་ཅིག་རེད། དེ་ནས་ད་ཚེས་པ་ལྔའི། ཚེས་པ་ལྔའི་ཆོ་འཕྲུལ་གྱི་སྐོར་དེ་འདི་འདྲ་ཅིག་རེད། དེ་ནས་ད་ཚེས་པ་6་ལ་དེ་ནས་སངས་རྒྱས་ཀྱི་ཆོ་འཕྲུལ་བསྟན་པའི་དེ་ནས་མཛད་པའི་སྡོམ་འདི། དེ་ནས་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་དེ་ནས་གསུངས་བཞག་ཚེས་དྲུག་ལི་ཙ་རྣམས་ཀྱིས་མཆོད་པའི་ཚེ། སངས་རྒྱས་ཀྱི་མཐུ་ཕན་ཚུན་བསམ་པ་ཤེས། རབ་ཏུ་དགའ་ནས་སྟོན་པའི་ཡོན་ཏན་བརྗོད། སོ་སོར་སྨོན་ལམ་འདེབས་ས་ཕྱག་འཚལ་ལོ། ད་དེ་ནས་ཚེས་པ་6་གི་དེ་ནས་ད་སངས་རྒྱས་ལ་ཅིག་བསྙེན་བཀུར་ཞུ་མཁན་གྱི་སྦྱིན་བདག་དེ་ལི་ཙ་བྱི་ལབ་ནས་ད་ཁོ་ཚོས་བྱས་པ་རེད། ལི་ཙ་བྱི་རྣམས་ཀྱིས་གསུངས་འདུག་བ། དེ་གསུངས་དུས་ཙམ་པ་དེ་ནས་ལི་ཙ་བྱི་རྣམས་ཀྱིས་སངས་རྒྱས་ད་ཅིག་ཆོ་འཕྲུལ་འགྲན་ས་གི་འདུ་ཁང་ལ་གདན་འདྲེན་ཞུས་ནས་དེ་ནས་ཅིག་མཆོད་པའི་ཡོ་བྱད་གང་ཕུལ་ཡ་དེ་ཁོ་རང་ཚོ་གིས་ཕུལ་གནང་། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་ཆོ་འཕྲུལ་ག་རེ་སྟོན་གནང་བ་རེད་ཟེར་ན་དེ་ཉིན་མོ་དེ། དེ་ནས་སངས་རྒྱས་ཀྱིས་ད་དེའི་ཚེ་དེ་དུས་ནས་ཡོད་མཁན་འཁོར་ཚང་མ་ཕན་ཚུན་གཅིག་ནས་གཅིག་གིས་དེ་ནས་བསམ་བློ་ཤེས་ཐུབ་ཡ། འཁོར་ནང་ཕན་ཚུན་ལ་དེ་ནས་གཅིག་གིས་གཅིག་གི་བསམ་པ་ཤེས་ཡ། འོ་དེ་འདྲ་ཅིག་གི་བྱིན་རླབས་གནང་བ་རེད་ད་ཚང་མ་ལ། ད་གཅིག་གི་དགེ་བ་ག་འདྲ་ཡོད་མེད། མི་དགེ་བ་ག་འདྲ་ཡོད་མེད། ཁོའི་རྒྱུད་ལ་སྡིག་པ་ག་འདྲ་ཡོད་མེད། ད་གཅིག་ནས་གཅིག་ཚང་མས་ཀྱི་གཅིག་གིས་གཅིག་གི་ཚང་མ་མཐོང་ཐུབ་མཁན་ཅིག་ཆགས་རེད་ད་དེ་དུས། འདི་ག་རེ་ཟེར་ན་སངས་རྒྱས་ཀྱིས་བྱིན་གྱིས་བརླབས་པ་རེད། སངས་རྒྱས་ཀྱི་ཆོ་འཕྲུལ་རེད། དེ་ཚེས་པ་1་གི་ཆོ་འཕྲུལ་དེ་རེད་ད། ད་སོ་སོ་མི་ནང་ཕན་ཚུན་ཚང་མ་གིས་དེ་ནས་ཅིག་དགེ་བ་དང་མི་དགེ་བའི་ལས་ག་རེ་བྱས་ཡོད་མེད་ཚང་མ་གིས་གཅིག་ནས་གཅིག་ལ་ཚང་མ་ཅིག་ད་ལ་ཅིག་གཞན་སེམས་ཤེས་པའི་མངོན་ཤེས་འདྲ་པོ་ད། འོ་དེ་འདྲ་ཅིག་གིས་ཚང་མ་བྱིན་གྱིས་བརླབས་གནང་འདུག་དེ་བྱིན་གྱིས་བརླབས་པ་གནང་དུས་ཙམ་པ་དེ་ནི་ཚང་མ་གིས་ཅིག་དགེ་བ་དང་མི་དགེ་བ་དཀར་པོ་དང་ནག་པོའི་དགེ་བའི་ལས་ཚང་མ་དེ་ནི་གཅིག་ནས་གཅིག་གིས་ཅིག་ཤེས་ཡ་ཤེས་པ། དེ་དེ་ལྟར་སྣང་བ་དེ་དུས་རྒྱུན་ཡང་ཡང་མེད་ན་སངས་རྒྱས་ཀྱི་བྱིན་གྱིས་བརླབས་ནས་ཡོང་བ་སོང་ཙང་ཐམས་ཅད་དེ་ནི་སེམས་དགའ་ནས་སངས་རྒྱས་ཀྱི་ཡོན་ཏན་ལ་དེ་ནི་བསྔགས་པ་བརྗོད་ཡ། དེ་སངས་རྒྱས་ཀྱི་ཆོས་བསྟན་ནས་དེ་ནི་ཅིག་སེམས་ཅན་འབུམ་ཕྲག་གྲངས་མེད་མང་པོ་དེ་ནི་དེ་ཅིག་སངས་རྒྱས་མ་འོངས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་སངས་རྒྱས་ཀྱི་ཡོན་ཏན་ལ་དེ་ནི་ཅིག་ཤེས་ནས་དད་པ་ལབ་ཡ་དང་། དེ་ནས་འདུན་པ་མོས་པ་དད་པ་ལབ་ཡ་དེ་དག་ཧ་ཅང་གལ་ཆེན་པོ་རེད་བ། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེས། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། ཆོས་རྣམས་སྔོན་དུ་ཡིད་འགྲོ་སྟེ། ཡིད་མགྱོགས་ཡིད་ནི་གཙོ་བོ་ཡིན་གསུངས་པ་ནང་བཞིན་ད། དད་པ་ཟེར་མཁན་དེ་ནི་ཧ་ཅང་གལ་ཆེན་པོ་རེད་ད་འདི་རུ། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེས། ཡོན་ཏན་ཐམས་ཅད་སྲུང་ཞིང་འཕེལ་བར་བྱེད། ད་ག་རེ་ཟེར་ན་ཆོས་རྣམས་ད་དཔེར་ན་དད་པ་དེ་འདྲ་ཅིག་ཡང་གསུངས་འདུག་དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་ཐོབ་བོ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་བཞིན་ཅེས་གསུངས་དང་། དེ་ནི་དད་པ་ཟེར་མ་དད་པ་ཞུ་ཡ་དེ་ནི་ཧ་ཅང་གལ་ཆེན་པོ་རེད་ད། དད་པ་ཡོད་ན་དད་པ་དེ་ཡིས་དྲངས་པའི་དེ་ནི་ཅིག་སངས་རྒྱས་ལ་དད་པ། ཆོས་ལ་དད་པ། དགེ་འདུན་ལ་དད་པ། དེ་ནི་སངས་རྒྱས་ཀྱིས་གསུངས་པའི་ཆོས་ལ་དད་པ། ལུང་གི་བསྟན་པ་ལ་དེ་ནི་ཐོས་བསམ་གྱིས་འཇུག་ཡ། དེ་ནི་རྟོགས་པའི་བསྟན་པ་ལ་ཅིག་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ། དེ་ཚོ་ཚང་མ་ཡོང་དགོས་རེད། དེ་སོང་ཙང་དེ་ནི་དད་པ་ཟེར་མཁན་དེ་ཧ་ཅང་གལ་ཆེན་པོ་རེད་ད། དེ་ག་ནང་བཞིན་བརྩོན་འགྲུས། སྟོབས་ལྔ་ཞུ་ཡ་དེ་ནང་ལ་དད་པའི་དབང་པོ་བརྩོན་འགྲུས་ཀྱི་དབང་པོ་ཞུ་ཡ་ཅིག་ཡོད་རེད་བ་ད། བརྩོན་འགྲུས་ཀྱི་དབང་པོ་ཟེར་བརྩོན་འགྲུས་ཟེར་ཡ་དེ་ནི་དགེ་བའི་བྱ་བ་ལ་སྤྲོ་བ། ཅིག་དགེ་བ་བྱེད་ཡ་ལ་དགའ་པོ། དེ་ནི་དྲན་པ་ཏིང་ངེ་འཛིན་ཤེས་རབ། ད་ཤེས་རབ་ཟེར་དེ་ཧ་ཅང་གལ་ཆེན་པོ་རེད། དེ་སོང་ཙང་དེ་ནི་སངས་རྒྱས་ཀྱིས་ད་ཆོ་འཕྲུལ་བསྟན་པ་ལ་བརྟེན་ནས་འགྲོ་བ་གྲངས་མེད་གྲངས་མེད་པ་མང་པོ་སངས་རྒྱས་སུ་སྨོན་ལམ་འདེབས། དེ་ག་ནང་བཞིན་དེ་ནི་ད་ཁ་སང་སྔོན་ལ་ཞུ་བ་ནང་བཞིན་ད་འབྲས་བུ་བཞི་ཟེར་ནས་རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། ཕྱིར་མི་འོང་གི་འབྲས་བུ། དགྲ་བཅོམ་པའི་འབྲས་བུ། ད་དེ་ག་ནང་བཞིན་རང་རྒྱལ་དགྲ་བཅོམ་པའི་འབྲས་བུ་ཞུ་ཡ་དང་། དེ་ག་ནང་བཞིན་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ། ངེས་འབྱུང་གི་བསམ་པ་བསྐྱེད་པ། བྱམས་པ་བསྐྱེད་པ། སྙིང་རྗེ་བསྐྱེད་པ། དེ་ག་ནང་བཞིན་ད་ཅིག་ངན་སོང་ངན་འགྲོའི་གནས་ལས་ཐར་ནས་བདེ་འགྲོ་མཐོ་རིས་ལྷ་མིའི་གོ་འཕང་ལ་འགོད་པ་སོགས། དེ་ནི་སངས་རྒྱས་ཀྱིས་སྐྱེ་བོ་གྲངས་མེད་མང་པོ་དེ་ནི་སྨིན་གྲོལ་ལམ་ལ་འགོད་པར་མཛད་པའི་ཚེས་པ་6་གི་དེ་ནི་ཆོ་འཕྲུལ་གྱི་མཛད་པ་ཞིག་དེ་འདྲ་ཅིག་བྱས་ནས་སྟོན་གནང་བ་རེད། ད་དེ་མདོར་བསྡུས་ཅིག་བྱས། ད་དེ་ནི་ཚེས་པ་7་ལ་དེ་ནི་ཆོ་འཕྲུལ་གྱི་མཛད་པ་ག་རེ་སྟོན་གནང་བ་རེད་ཞུ་ན། ད་དེ་ཡི་སྡོམ་དེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས། ཚེས་བདུན་ཤཱཀྱ་རྣམས་ཀྱིས་མཆོད་པའི་ཚེ། སྟོན་པའི་མཐུ་ཡིས་འཁོར་གྱི་སེམས་ཅན་རྣམས། རྒྱལ་པོར་གྱུར་ན་རིན་ཆེན་བདུན་སོགས་ལྡན། ཀུན་ཀྱང་སྤྲོ་ཞིང་ཚིམ་མཛད་ཕྱག་འཚལ་ལོ་གསུངས་ནས། ད་དེ་ཚིགས་བཅད་འདི་ནང་ནས་ད་ག་ལ་གང་འཚམ་ཅིག་ད་གོ་ཐུབ་ཡ་རེད། དཔེར་ན་ད་འདི་གི་ད་འགྲེལ་བཤད་དེ་མར་ཞུས་ན། དེ་ནི་ཚེས་པ་7་གི་ཉིན་མོ་དེ་ད་སངས་རྒྱས་ཀྱི་ཆོ་འཕྲུལ་བསྟན་ཚེ་ཕ་གི་ད་ ད་གསུང་ཆོས་གནང་ས་ཞུ་ན་འདྲ། ཆོ་འཕྲུལ་གྱི་མཛད་པ་སྟོན་སའི་གནས་ཀྱི་གནས་དེ་ལ་ད་འཁོར་བརྒྱ་ཕྲག་འབུམ་ཕྲག་མང་པོ་འདུས་ཡོད་རེད། ད་དེ་དུས་ཀྱི་ད་སྦྱིན་བདག་དེ་སུས་གནང་བ་རེད་ཟེར་ན་ཤཱཀྱ་རྣམས་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་ད་སྐུ་ཡི་རིགས་ཅིག་ཡོད་རེད་བ། ཤཱཀྱའི་རིགས་ལབ་ཅིག་ཤཱཀྱ་བ་རྣམས་ཀྱིས་དེ་ནས་སངས་རྒྱས་ཆོ་འཕྲུལ་སྟོན་སའི་འདུ་ཁང་ལ་གདན་འདྲེན་ཞུས་ནས་དེ་ནས་མཆོད་པ་ཕུལ་ཡ། དེ་ཚོ་ཚང་མ་ཁོ་ཚོས་གནང་བ་རེད། ཡིན་ནའི་བཅོམ་ལྡན་འདས་ཀྱིས། ད་བཅོམ་ལྡན་འདས་ཀྱིས་དེའི་ཉིན་མོ་ཚེས་པ་7ཉིན་མོ་ཆོ་འཕྲུལ་ག་རེ་སྟོན་གནང་བ་རེད་ཞུ་ན། བཅོམ་ལྡན་འདས་ཀྱིས་དེ་ནས་འཁོར་དེ་དག་ཐམས་ཅད་སོ་སོ་ནས་འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར་ཏེ། སངས་རྒྱས་ཀྱིས་ཆོས་གསུངས་ཟེར་ད་ཅིག་སངས་རྒྱས་ཀྱི་འཁོར་དུ་ཆོས་ཉན་མཁན་མང་པོ་ཡོད་རེད། ཚང་མ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྤྲུལ་གནང་བཞག་ད། དེ་འཁོར་ལོ་རིན་པོ་ཆེ། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་དེ་ནས་ཅིག་དཔེར་ན་ད། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་ལབ་ཡ་ཞུ་ཡ་ཡོད་བ། འོ་ད་དེ་ལྟ་བུ་གི་དེ་ནས་ཅིག་རིན་པོ་ཆེ་སྣ་བདུན་དང་ལྡན་པ་དེ་ཡང་། དེ་ནས་ཅིག་བུ་1000དང་ལྡན་པ། སྤུ་གུ་ཡང་དཔེར་ན་སྟོང་ཕྲག་ཡོད་མཁན་དང་ལྡན་པ་འདི་འདྲ་ཞིག་སྤྲུལ་ནས། རྒྱལ་ཕྲན་དང་བློན་པོ་རྣམས་ཀྱང་དེ་སྟེང་བྱ་བར། ད་དེ་ག་ནང་བཞིན་དེ་ནས་རྒྱལ་པོ། ད་རྒྱལ་ཕྲན་ལབ་ན་རྒྱལ་པོ་ཆུང་ཆུང་འདི་ཚོ་གིས་དེ་ནས་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་འདི་ཚོ་ལ་ཡང་ཞབས་ཕྱི་ཞུ་ཡ་དང་མཆོད་པ་ཕུལ་ཡ་ལ་སོགས་པ་འདི་འདྲའི་ཅིག་བྱས་ནས་དེ་སྤྲུལ་གནང་བ་རེད་ད། དེ་ཚང་མས་ཀྱིས་དེ་འདྲའི་མཐོང་ཡ་ཅིག་བྱུང་བ་རེད་ད། དེ་ནས་དེ་ལྟ་བུའི་སངས་རྒྱས་ཀྱི་མཛད་པ་ཞིག་དེ་ནས་ཚང་མས་མངོན་སུམ་གྱི་སྤྱོད་ཡུལ་དུ་བྱེད་རྒྱུ་མཐོང་ནས། དེ་ནས་ངོ་མཚར་རྨད་དུ་བྱུང་བ། སྔོན་ཐོས་མ་མྱོང་བ། དེ་ནས་ཅིག་མཐོང་མ་མྱོང་བ་ཞིག་ད་བྱུང་བ། དེ་ཚང་མ་གི་སེམས་ལ་སངས་རྒྱས་ལ་དམིགས་པའི་དད་པ་དང་སྤྲོ་བ་དང་བརྩོན་འགྲུས་དང་། དེ་ནས་ཡིད་ཆེས་ཀྱི་དད་པ་ཞུ་མ་རེད་ད། དེ་འདྲ་སྐྱེས་པ་རེད། དེ་ག་ནང་བཞིན་ནི་དམ་པའི་ཆོས་བསྟན། སངས་རྒྱས་ཀྱིས་ཆོས་གསུངས་ནས། ད་ཅིག་མི་རྟག་སྡུག་བསྔལ་སྟོང་བདག་མེད་ལ་བརྩམས་པའི་ཆོས། དེ་ག་ནང་བཞིན་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ནི་ཅིག་ཐེག་པ་ཆེན་པོའི་ཆོས། ད་བྱང་ཆུབ་སོ་བདུན་ལ་སོགས་པ་དེ་ནི་ཅིག་ད་ཐེག་པ་ཐུན་མོང་བའི་ཆོས། དེ་ག་ནང་བཞིན་དེ་དག་གི་ཆོས་བསྟན་པ་ལ་བརྟེན་ནས་འགའ་ཞིག་དེ་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད། འགའ་ཞིག་གིས་དེ་ནི་ད་འབྲས་བུ་བཞི་ཐོབ་ཡ། འགའ་ཞིག་དེ་ནས་ཅིག་ངན་སོང་ངན་འགྲོའི་ནང་ནས་ཐར་ཏེ། བདེ་འགྲོ་ལྷ་མིའི་གོ་འཕང་ལ་འགོད་པ་ལ་སོགས་པ་དེ་ནས་ཅིག་སངས་རྒྱས་ཀྱི་དེ་ནས་ཅིག་མཛད་པ། ད་ཅིག་བསམ་གྱིས་མི་ཁྱབ་པ་དེ་ནས་ཅིག་མཛད་པ་རེད། ད་དེའི་ཚེས་པ་7གྱི་དེ་ནས་ཆོ་འཕྲུལ་གྱི་མཛད་པ་བསྟན་པ་ལ་བརྟེན་ནས་དེ་ནས་ཅིག་སེམས་ཅན་གྲངས་མེད་མང་པོ་སྨིན་གྲོལ་གྱི་ལམ་ལ་འགོད་པ་སོང་ཙང་། དེ་དེ་རིང་སང་ཡང་ད་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་2500ད་ག་ཚོད་ཅིག་འགྲོ་གི་ཡོད་རེད་པ། འོ་དེ་འགྲོ་བའི་དུས་འདིར་ཡང་དེང་སང་ཡང་ང་རང་ཚོ་གི་དེ་ནས་ཅིག་སངས་རྒྱས་ཀྱི་ཆོ་འཕྲུལ་གྱི་ད་མཛད་པ་དེ་ཚོ་དྲན་བྱས་དེ་ནས་ཅིག་ཆོ་འཕྲུལ་དུས་ཆེན་བརྩི་ཡ། དེ་ནས་སྨོན་ལམ་ཆེན་པོ་ཟེར་ད་ཅིག་བོད་ཁ་བ་གངས་ཅན་གྱི་ལྗོངས་སུ་དེ་ལྟ་བུའི་ད་སངས་རྒྱས་ཀྱི་མཛད་པ་དྲན་པའི་དེ་ནས་དུས་དྲན། ཕྱག་སྲོལ་བཟང་པོ་ད་ལྟ་ཡང་མ་ཉམས་པར་གནས་ཡོད་རེད་བ། འོ་དེ་ཤིན་ཏུ་གལ་ཆེན་པོ་རེད། ཡིན་ནའང་ད་ཟླ་བ་འདིའི་ནང་ལ་དེ་ནི་ཆོ་འཕྲུལ་ཟླ་བ་འབུམ་འགྱུར་ཟླ་བ་ཟེར་ད། ཅིག་དགེ་བ་གཅིག་བྱས་ན་ཡང་མ་ཎི་གཅིག་བསགས་ན་ཡང་ཕྱག་གཅིག་ཕུལ་ན་ཡང་སྐོར་ར་གཅིག་བསྐོར་ན་ཡང་དེ་ནི་ཚང་མ་འབུམ་འགྱུར་དུ་འགྲོ་དགོས། དེ་སོང་ཙང་དེ་ནི་རང་རང་གི་ད་ཅིག་རང་རང་གི་ད་ཅིག་བློ་དང་འཚམས་པའི་དེ་ནས་ཅིག་དགེ་སྦྱོར། དེ་ནས་གང་ཐུབ་ཐུབ་སྒྲུབ་དགོས་པ་དེ་དེ་ནས་ཧ་ཅང་གལ་ཆེན་པོ་རེད། དུས་རྒྱུན་ད་ཅིག་སོ་སོའི་ལས་ཀ་རེད། ཡིན་ན་ཅིག་ཞིང་པ་ཡིན་ན་ཞིང་གི་ལས་ཀ། ཚོང་པ་ཡིན་ན་ཚོང་ལས། ད་དེ་ག་ནང་བཞིན་ད་ཅིག་ག་རེ་ལས་ཀ་ཅིག་ཡོད་ན་ཅིག་མ་ཁོམ་པ་ཡིན་ན་ཡང་ད་ཟླ་བ་འདི་ནང་ལ་དུས་ཚོད་ཅིག་བཏོན་ནས་ཅིག་ད་ཅིག་དགེ་སྦྱོར་སྒྲུབ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་ག་ནང་བཞིན་ཚེས་པ་14 15དེ་བ་ལ་ཅིག་བསྙེན་གནས་སྨྱུང་གནས་དེ་འདྲ་བླངས། ཚེས་པ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་འདྲ་བླངས་རྗེས། ཉི་མ་གཅིག་དེ་ལ་དེ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་། གང་ཐུབ་ཅི་ཐུབ་བྱས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད། སྟོང་པ་ཉིད་ཀྱི་ལྟ་བ་ཅིག་ལ་རྒྱུས་ཡོད་ངེས་ན་དེ་འདྲ་ལ་ཡང་ཅིག་ད་ཅིག་བློ་སྦྱང་ཡག་ལ་སོགས་པ་གནང་ན་དེ་ནས་དུས་རྒྱུན་གནང་བ་ལས་ཀྱང་ནི་ཟླ་བ་འདི་ནང་ལ་གནང་བ་དེ་ཧ་ཅང་གི་དེ་ནས་ད་ཅིག་འགྱུར་ཆེ་བ་རེད། དེ་སོང་ཙང་དེ་ནས་ད་འདི་བར་དུ་ཚེས་པ་7གྱི་བར་གྱི་དེ་ནས་ཆོ་འཕྲུལ་གྱི་མཛད་པའི་སྐོར་དེ་ཞུས་ཟིན་པ་ཡིན། ཐུགས་རྗེ་ཆེ།